རྗེ་བཙུན་རང་གི་དྲིན་བཙུན་པ་རྣམས་གསན་དུ་གསོལ། དེང་དབྱར་ཟླ་དང་པོའི་དུས་ཀྱི་ཆར། སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་འཇིག་རྟེན་གྱི་ཁམས་འདིར་ཡུན་དུ་གནས་པའི་རྩ་བ་ནི་དགེ་ལྡན་གྱི་ཆོས་རིན་པོ་ཆེ་འདི་ཉིད་ཡིན་ལ། དེ་ཡང་ཕྱིའི་སོ་སོ་ཐར་པའི་སྡོམ་པ་དང་མཐུན་པར་གཞི་གསུམ་གྱི་ཆ་རྐྱེན་ཉམས་པ་མེད་པའི་སྤྱོད་པ་རྣམ་པར་དག་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་དང་མཐུན་པར་སྨོན་འཇུག་གི་ཆོ་གའི་ཚུལ་ཉམས་པ་མེད་པའི་སེམས་པ་རྣམ་པར་དག་པ་དང་། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དང་མཐུན་པར་རང་གཞན་ཡོངས་ཤེས་ཀྱི་གནད་དང་ལྡན་པའི་ལྟ་བ་རྣམ་པར་དག་པ་དེ་མདོར་ན་སྡོམ་གསུམ་གྱི་རྒྱུན་དུ་ཉམས་སུ་བཞེས་ཏེ། ཀློག་པ་ཐོས་བསམ་གྱི་ལུང་གི་ཆོས་དང་སྤོང་བ་བསམ་གཏན་གྱི་རྟོགས་པའི་ཆོས་གཏན་ལ་ཕབ་སྟེ། ཕྱི་སྒྲུབ་འཁོར་ལོ་གཉིས་ལྡན་གྱི་སྒོ་ནས་ཐུབ་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་བ་གཞིར་བྱས། ལྷག་པར་ད་ལམ་གྱི་སྐབས་སུ་བབ་པ་རྒྱུད་སྡེ་ཚོགས་པ་རྣམས་ཀྱི་ཕྱག་ལེན་གྱི་གཙོ་བོ་དམ་ཆོས་སྤྱི་དང་རྗེས་འཇུག་ཕྲིན་ལས་ལྡན་པའི་དབྱར་གནས་ཀྱི་ཆོ་ག་དང་གཞུང་གསུམ་གྱི་རིང་ལ་ཆོས་ཀྱི་ཚུལ་རྣམ་པར་དག་པ་སྒྲུབ་པའི་དུས་འདིར། སྤྱིར་རྒྱུད་གྲོང་ཐ་དད་པ་རྣམས་ནི་བདེ་ཆེན་འབྱོར་ལྡན་གྱི་ཡུལ་དང་ཕྱོགས་མེད་སོ་སོ་ནས་མ་ཆག་པའི་སྒོ་འཛིན་དང་། ཞབས་ཏོག་རྒྱུན་ཆགས་སུ་བྱུང་བ་ལས། དེ་རིང་གི་ཚེ་ཡོན་གྱི་བདག་པོ་ཁང་དམར་གློག་མེ་ལས་འཛིན་ནས་འཛིན་སྐྱོང་པ་སངས་རྒྱས་བསྟན་འཛིན་གྱིས་གཙོས། ཆོས་ལྡན་ཚེ་རིང་དང་བསོད་ནམས་དོན་གྲུབ། བདེ་སྐྱིད་གཡུ་སྒྲོན་དང་ཐུབ་བསྟན་བཟང་པོ། སྐལ་བཟང་མགོན་པོ་དང་རྡོ་རྗེ་བཀྲ་ཤིས། ཚེ་རིང་བསྟན་འཛིན་དང་སྐལ་བཟང་སྒྲོལ་མ། ལུང་བསྟན་རྒྱ་མཚོ་དང་ཀརྨ་བློ་གྲོས། རྟ་མགྲིན་དབང་ཕྱུག་དང་དངོས་གྲུབ། དཀོན་མཆོག་ཡེ་ཤེས། སེང་གེ་དབང་ཕྱུག་ཕུར་པ་དབང་ལྡན། བཀྲ་ཤིས་གྲུབ་མཆོག་ཟླ་བ་བཟང་པོ། དབང་ཆེན་རྡོ་རྗེ། ཆོས་ཉིད་དབང་མོ། འཆི་མེད་དབང་ཕྱུག་ཀརྨ་དང་ལེགས་སྐྱེས་དོན་གྲུབ། བསོད་ནམས་རྒྱ་མཚོ། ཀརྨ་དང་རིག་འཛིན་རྡོ་རྗེ། བསོད་ནམས་བཀྲ་ཤིས། བཀྲ་ཤིས་རྒྱ་མཚོ། མ་ཧིན་དྲ། ཟླ་དཀར། བསོད་ནམས་ཆོས་སྒྲོན། བདེ་ཆེན་དབང་མོ། སེང་གེ་སྒྲོལ་མ་བཅས་དགེ་བ་དང་། ཡང་གངས་ལུང་ཁྲོམ་སྡེ་འཆི་མེད་དཀྱིལ་འཁོར་ཟ་ཁང་གིས་གཙོས་ཚེ་རིང་ལྷ་མོ། བསོད་ནམས་བསྟན་འཛིན། འཇིགས་མེད་དང་ཕྱག་རྡོར། གཡང་མཚོ་དང་ཀརྨ་པདྨ་དབང་འདུས་དང་བེ་ཀེ་རི། ཆོས་མཛད་ཟ་ཁང་དང་གངས་ལུང་བེ་ཀེ་རི། རྡོར་སེམས་འཁོར་ས་ཚོང་ཁང་དང་ཀརྨ་བློ་གྲོས། ཨུ་རྒྱན་ལྷུན་གྲུབ། པྲ་བི་དང་མ་ཡ་དང་བག་ཏ་མ་ཡ། ཀུན་བཟང་འཕྲིན་ལས། ཨུ་རྒྱན་རྡོ་རྗེ། སློབ་བུ་རྒན་དང་ཆོས་ལྡན་དབང་ཕྱུག་ངག་དབང་ཟ་ཁང་དང་འཆི་མེད་དབྱངས་ཅན་ཚོང་ཁང་། སྲིང་མོ་དང་སངས་རྒྱས་བསྟན་འཛིན། སངས་རྒྱས་ལྷ་སྒྲོན། ཀུན་བཟང་ཆོས་སྒྲོན། ཀརྨ་བཟང་མོ། ཨོ་རྒྱན་ཚེ་དབང་། འཕྲིན་ལས་ཆོས་སྒྲོན། བདེ་སྐྱིད་དང་བསོད་ནམས་བཟང་མོ་བཅས་དགེ་བ་དང་། ཡང་གངས་ལུང་རི་གཙང་རྫོང་ནས་ལྷ་ང་དང་ཕྱག་རྡོར་བཟང་མོ། འཕྲིན་ལས་དབང་ཕྱུག་དང་བསོད་ནམས་དབང་ཕྱུག་ཕུར་པ་ལྷ་མོ་དང་རྟེན་འབྲེལ་བཟང་མོ། ལྷ་མོ་དང་འཇིགས་མེད་དབང་ཕྱུག་མཚོ་སྐྱིད་དང་བཟང་མོ། ཚེ་རིང་དང་དམ་ཅན་རྡོ་རྗེ་བཅས་དགེ་བ་རྣམས་ནི། ཚེ་བསོད་དཔལ་འབྱོར་ནོར་དང་ལོངས་སྤྱོད་ཡར་རྒྱས་ཀྱི་ཆེད་དུ་དམིགས་ཏེ་གངས་ལུང་ཟངས་མདོག་དཔལ་རི་ཐུབ་བསྟན་ཆོས་འཁོར་གླིང་གི་གཙུག་ལག་ཁང་དུ་དབྱར་གནས་པའི་དགེ་འདུན་རྣམས་ལ་མ་ཇ་དང་སྐུ་ཚེ་ཞབས་བརྟན་དང་བཅས་པ་དངོས་འབུལ་བཟང་ཆེན་གྱ་ནོམ་པར་ཕུལ་བའི་དགེ་བའི་རྩ་བ་དེས་མཚོན་རང་གཞན་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་ཚོགས་ཐམས་ཅད་གཅིག་ཏུ་བསྡུས་ཏེ། གནས་སྐབས་རྒྱལ་བའི་བསྟན་པ་རིན་པོ་ཆེ་བཤད་སྒྲུབ་འཁོར་ལོ་གཉིས་ལྡན་གྱི་སྒོ་ནས་དར་ཞིང་རྒྱས་པ་དང་། མཐར་ཐུག་ཡོན་གྱི་བདག་པོ་འདི་རྣམས་ཀྱིས་གཙོས་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་དང་། དེ་མ་ཐོབ་ཀྱི་བར་དུའང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མཐོ་རིས་ཀྱི་ཡོན་ཏན་བདུན་དང་ལྡན་པའི་ལུས་རྟེན་ཁྱད་པར་ཅན་ཐོབ་སྟེ། ཐེག་པ་ཆེན་པོའི་དམ་པའི་ཆོས་ལ་ཚུལ་བཞིན་དུ་སྤྱོད། སྐལ་བ་དང་ལྡན་པ་ཉིད་དུ་འགྱུར་བར་གསོལ་བ་འདེབས་པ་ལགས་ན། དེ་དེ་བཞིན་དུ་འགྲུབ་པའི་སྐྱབས་མཆོག་ཐུགས་རྗེས་འཛིན་པར་ཞུ།